སེམས་ཤུགས་ནི་མ་ཆག་ཨ། ཞེ་ངེ་ཚོ་ཨ་ཨ། སེམས་པ་ནི་མ་སྐྱོ་ཨ། སྐྱེས་པ་ཚོ་མི་རིགས་ལ་ཤ་ཚ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རིང་ང་བརྙན་ཐུང་གཅིག་བཟོ་ཡ་ཡིན། ཨ་ནི་བརྙན་ཐུང་འདི་བཟོ་དགོས་རྒྱུ་མཚན་གཙོ་བོ་འདི་སོ་སོའི་མེ་མོ་རི་ལབ་ན་འདྲ། ཨ་ནི་མ་འོངས་པར་དྲན་རྟེན་ཆེད་དུ་བཟོ་གི་ཡོད། འདི་ད་ང་དང་གྲགས་པ་ང་གཉིས་སྔོན་མ་ནས་ཨེ་འདྲ་ཕུཌ་ཊེ་ལར་ཕུཌ་ཊྲག་འདྲ་ཞིག་འགོ་འཛུགས་ཡ་གི་འཆར་གཞི་བྱེད་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ད་རིང་ནི་ཚང་མ་བསྒྲིགས་ནས་ཨ་ནི་འགོ་འཛུགས་ཡ་རག་སོང་ལབ། ད་རིང་ཉི་མ་དང་པོ་རེད། དེ་འདྲ་ཡིན་དུས་བརྙན་ཐུང་གཅིག་བཟོས་ནས་བཞག་ན་ཡག་པོ་རེད་བསམ་སོང་། ད་ཉི་མ་དང་པོ་ཡིན་དུས་ལས་ཀ་ག་ནས་འགོ་འཛུགས་དགོས་ཡག་པོ་ཧ་གོ་མི་འདུག་ཏིས་ག་ལ་ཧ་གོ་འགྲོ་ཞིག་འདུག་ད་ཡིན་པས་ན་སྟབས་ཡག་ཅིག་ལ་ང་རང་ལ་རོགས་པ་བྱེད་མཁན་དཔེ་མང་པོ་རག་སོང་། དེ་འདྲ་ཡིན་དུས་ངས་རོགས་པ་བྱེད་མཁན་མི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ཡིན། ཚང་མ་ལ་ཚང་མ་བཀའ་དྲིན་ཆེ། ནི་ད་ད་རིང་གི་ཉི་མ་འདི་ལ་ཨ་ནི་མི་ཡོད་མང་པོ་སླེབས་ཤག་ད་ག་ནང་བཞིན་གནམ་གཤིས་ཡང་དཔེ་ཡག་པོ་འདུག་ལབ་ཡིན་འདྲ། དེ་འདྲ་ཡིན་དུས་སྐབས་སུ་ཨ་ནི་ད་ཡག་པོ་འགྲོ་ས་རེད་བསམ་གྱི་འདུག་ང་ཚོའི་ཕུཌ་ཊེ་ལར་དེ་འདྲ་རོ་ཞུ་རེད། ཨ་ནི་ད་ང་ཚོ་ཚང་མ་སོ་སོའི་ལས་ཀ་བགོ་བཤའ་རོགས་རྒྱབ་ཨ་ནི་བྱས་ནས་ད་དཔེ་བྲེལ་བ་ཚ་པོ་ཆགས་སོང་ལ་ར། ཨ་ནི་ང་ཚོ་བརྙན་མང་པོ་བི་ཌིའོ་མང་པོ་རོགས་རྒྱག་དགོས་བསམ་སོང་། ཡིན་པས་ན་དཔེ་བྲེལ་བ་ཚ་པོ་ཆགས་ནས་རྒྱག་རག་མ་སོང་། ད་ག་ནང་བཞིན་ད་ད་རིང་ང་ཚོ་མཛད་སྒོ་ལབ་ན་འདྲ་ཨི་ཝེན་འདི་ག་རེ་ལབ་ན་ང་ཚོ་ཡོད་སའི་ས་ཆ་དེ་ལ་ད་ལྟ་བྷུ་ཊ་ནིས་འབྲུག་པ་མི་དཔེ་མང་པོ་ཡོད་རེད། དེ་འདྲ་འདུག་ཨ་ནི་ཁོང་ཚོའི་བླ་མ་རྩ་ཆེན་པོ་ཞིག་ཕེབས་ཤག་ཨ་ནི་ཁོང་གི་མཚན་ལ་ནམ་མཁའི་སྙིང་པོ་ལབ་ནས་ཞུ་གི་འདུག་ཨ་ནི་ནམ་མཁའི་སྙིང་པོ་དེ་བླ་མ་དེ་གིས་ཨ་ནི་དབང་གནང་གི་འདུག་ད་རིང་ཉི་མ་དང་པོ་དེ་ལ་ཨ་ནི་ང་རང་གཉིས་ཕུཌ་ཊེ་ལར་དེ་འགོ་བཙུགས་ཡ་གི་གོ་སྐབས་རག་སོང་། དེ་ལ་དཔེ་དགའ་བོ་བྱུང་སོང་ལབ་ཡ་ཡིན། དམིགས་བསལ་ང་ཚོའི་ཁ་ལག་ཨ་ནི་ང་ཚོའི་ཁ་ལག་གཙོ་བོ་ག་རེ་ལབ་ན་མོག་མོག་ཤ་ཕ་ལེ་ཡ་ཕིན་ཨེ་འདྲ་ཚང་མ་ཡོད་རེད། དེ་ཚོ་ཚང་མ་ཨ་ནི་ཁོང་རང་ཚོ་དཔེ་ནི་དཔེ་དགའ་བོ་བྱེད་ཀྱི་འདུག་དེ་འདྲ་བྱེད་དུས་ཁོ་རང་ཚང་མ་མི་ཚང་མ་ཁ་ལག་དཔེ་ཡག་པོ་ཟ་སོང་ན་ཡང་འདྲ། དམིགས་བསལ་ད་ད་རིང་ཁྱོད་ཚོ་ལྟ་ད་མི་ཡོད་མང་པོ་སླེབས་ཤག་བོད་ནང་ལ་བླ་མ་གི་དབང་གནང་གི་འདུག་ཨ་འདྲ་འདྲ་བོ་འདྲ་བོ་བྱས་ནས་ཁོང་ཚོ་དཔེ་མི་མང་པོ་སླེབས་ཤག་འཚང་ཁ་ཡོད་ཚ་བོ་འདུག་ཨ་ནི་ད་ག་ནང་བཞིན་གནམ་གཤིས་ཡང་དཔེ་ཡག་པོ་སྟོན་སོང་། དེ་འདྲའི་རོ་རེད་ཤག་ད་ག་ནང་བཞིན་ང་རང་ཚོ་ཞོགས་ཀས་སྔ་པོ་ནས་སླེབས་ནས་གྲ་སྒྲིག་བྱས་འདི་བྱེད་རིང་ངས་རོགས་པ་བྱེད་མཁན་ཚང་མ་ལ་ཐུགས་རྗེ་གནང་། སྙིང་རྗེ། ཁོང་ཚོ་ཡོད་དཀའ་ལས་ཁག་སོང་། ཡིན་པས་ན་ད་ང་རང་ཚོ་ཞོགས་ཀས་སྔ་པོ་ནས་སླེབས་གྲ་སྒྲིག་བྱས་འདི་བྱས་པ་ལ་བབས་པའི་ཉི་མ་འདི་དཔེ་ཡག་པོ་བྱུང་སོང་ན་ཡང་འདྲ། ཨ་ནི་ཁོང་ཚོའི་བླ་མ་ཕེབས་བསུ་ཞུ་དུས་སྐབས་སུ་དེ་འདྲའི་འདྲ་བོ་ཞིག་རེད་ཤག་ཁྱོད་ཚོ་ཅིག་ལྟ་ད། ང་ཚོ་བོད་པ་དང་འདྲ་བོ་འདྲ་བོ་རེད་འདུག་ར། འདྲ་བོ་འདྲ་བོ་རེད་ཤག་ད་དམིགས་བསལ་འདི་ཕྱི་རྒྱལ་ཞིག་ལ་རེད་ད། ཨ་ནི་ད་རྒྱ་གར་བོད་ཨེ་འདྲ་ཡིན་ན་དེ་ཨེ་འདྲ་ར་ཡིན་པས་ན་ད་ཕྱི་རྒྱལ་ཞིག་ལ་ཨེ་འདྲ་བྱས་ནས་ཕེབས་བསུ་ཞུ། ཨ་ནི་དབང་གནང་ས་ཞིག་ལ་སོ་སོ་གི་བྱེད་འདོད་ཡོད་ལས་ཀ་ཅིག་བྱེད་ཡ་གི་འགོ་བཙུགས་ཐུབ་པ་ང་རང་དཔེ་དགའ་བོ་བྱུང་སོང་ལབ་ཡིན། ད་ག་ནང་བཞིན་ཨ་ནི་ང་རང་ལ་རོགས་པ་བྱེད་མཁན་མི་དཔེ་མང་པོ་རེད། བརྙན་ཐུང་ནང་ཡོད་པ་དང་རྒྱབ་ལ་མི་དཔེ་མང་པོ་རེད། དེ་ཚོ་ཚང་མ་ལ་ཨ་ནི་གྲགས་པ་ང་རང་གཉིས་ཀྱི་ཚབ་བྱས་ཐུགས་རྗེ་གནང་ལབ་ཡོད། ད་ཚར་སོང་། ང་ཚོ་ནང་ལ་འགྲོ་ཡིན། ནང་ལ་སླེབས་ཚར་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་། རྗེས་མ་མུ་མཐུད་ནས་འདི་འདྲའི་བརྙན་ཐུང་བཟོ་ཡོང་། ཨ་ནི་ཚང་མ་ལ་བཀའ་དྲིན་ཆེ། རྗེས་ལ་ཨ་ནི་བརྙན་ཐུང་འདི་འདྲ་བཟོ་ཡོང་། ཚང་མ་རྗེས་ལ་མཇལ་ཡོང་། Bye bye.